ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་རིང་ང་སན་ཇོ་ལི་ལ་སླེབས་བསྡད་ཡོད་ད། ཨ་ནི་ངའི་མཉམ་དུ་རོགས་པ་དགེ་བཤེས་ལགས། དགེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ར། ད་ག་པར་སླེབས་བསྡད་དགེ་ལགས། ད་ད་ལྟ་ང་ཚོ་སི་ལ་གི་རྒྱལ་ས་གི་འཁྲིས་ལ་ཡ་སན་ཇོ་ལི་ལབ་དེ་ས་ཆ་ད་དེ་ཅི་རེད། ས་ཆ་དཔེ་སྐྱིད་པོ་རེད། ཏོག་ཙམ་ཕར་གྱིས་ལ། ཏོག་ཙམ་ཕར་གྱིས་ལ། ཡང་ད་དེ་རྒྱབ་རྒྱབ་ཀེམ་ར་དང་། སློབ་གྲྭ་གི་གུང་སེང་གཟའ་ཉི་མ་ར། ལགས། ཨ་ནི་ང་ཚོ་སི་ལ་རྒྱལ་ས་ད་རྒྱལ་ས་རྙིང་པ་འདྲ་པོ་ཅིག་རེད་རོ། ལགས། འདི་སན་ཇོ་ལི་ལབ་དེ་ས་ཆ་དེ་སླེབས་ཡོད། ལགས། ཨ་ནི་དེ་རིང་སང་ཉིན་དབྱར་ཁ་ཆེ། ཨ་ནི་ཆར་པ་དང་དེ་འདྲའི་ཡུལ་ལྗོངས་ཧ་ཅང་གི་སྐྱིད་པོ་ཆགས་སོང་རོ། རྣམ་པ་ཚོ་གཟིགས་དང་རོ། དེ་ནི་མར་ག་ལེ་བྱས་ནས་གཟིགས་དང་། དེང་སང་ས་ཆ་དཔེ་སྐྱིད་པོ་འདུག་དེ་རིང་གནམ་གཤིས་ཡག་པོ་འདུག་གི་ལགས། གནམ་གཤིས་དེ་འདྲའི་སྐྱིད་པོ་འདུག་དེ་རིང་གནམ་གཤིས་ཡག་ཡིན་གྱི་ས་ཆ་དེ་ད་ཐུན་མོང་མ་ཡིན་པའི་བྱེ་ཐང་འདྲ་བོ་དེ་འདྲ་ཅིག་ཡོད་དེ། དེ་འདྲ་ཞིག་རྒྱབ་ཡིན་ན་ཁང་པ་ཡོད་ར། ཁང་པ། ལགས། ཁང་པ་ལ་ཚོན་ཁྲ་གཉིས་མ་གཏོགས་བཏང་མི་འདུག་ར། ལྗང་ཁུ་དང་དམར་པོ་གཉིས་མ་གཏོགས་བཏང་ཆོག་མི་འདུག་ར། དེ་ཡང་སྙིང་རྗེ་པོ་ཅིག་འདུག་ད་ས་ཆ་དེ་ལ་གང་ཅི་འབེལ་ཤོས་དེ་ག་རེ་ཟེར་ན་ཤིང་ཏོག་རིགས་དེ་དཔེ་འབེལ་པོ་ཆེ། ལགས། ཨ་ནི་ཚལ་རིགས་ཧ་ཅང་གི་འབེལ་པོ་ཡོད་རེད། ཨ་ནི་མི་གཤིས་ཀ་དེ་ཚོ་དཔེ་བཟང་པོ་ཡོད་ར། རྐུན་མ་འདྲ་བོ་དང་ཨ་ནི་ཅིག་ཆང་འཐུང་ན་ར་བཟི་འདྲ་བོ་དང་འདི་འདྲ་ཅི་ཡང་ཡོད་མ་རེད། ལགས་སོ། དཔེ་ས་ཆ་ཞི་བདེ་སྐྱིད་པོ་ཞེ་དྲག་ཡོད་རེད། ལགས་སོ། ལགས་སོ། ད་ང་ཚོ་རང་ཅག་འགྲོ་དུས་ཆུད་ཚོད་ཟེར་ས་དེ་སྒོ་རྒྱག་ཤག་ད་ཉི་མ་ར། ད་ལྡི་ལི་ཕར་ཁ་ཐུག་ག་ལ་ཕེབས་ཟེར་ན། མལ་རོ་ཌི་ལབ་ཅིག་ཨོ། མལ་རོ་ཌི། ང་ཚོ་ཤིམ་ལ་བ་ཅིག་མལ་རོ་ཌི་ཡ། ཨོ་འདི་ས་དེ་ཕར། འོ་དེ་འགྲོ་རེད། ཕར་མི་གི་ག་མ་ཆགས་ས་དཔེ་ཡག་པོ་བཟོས་ར། ལགས། མ་ཅིག་འགྲོ་ས། དཔེ་སྙིང་རྗེ་པོ་བཟོས་རེད། ལྡི་ལི་ཕར། ཨོ་ཨན་ཐེ་ནི་ཆེ་གོ། སྐར་མ་ག་ཚོད་ཟིན་ན་གི་ལ། ལགས། སྐར་མ་ག་ཚོད་ཟིན་ན། ག་མ་ཆགས་ནས་ཕེབས་ཡིན་ན། སྐར་མ་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་རེད། ཆུ་ཚོད་ཕྱེད་ཀ་ཙམ་གི་རེད། ཨ་ནི། ཇོ་མོ་གླང་མཐོན་ཡང་སྐར་མ་15་20་སླེབས་ཡིན་ནའི་དཔེ་སྐྱིད་པོ་ད་དེ་ཕ་སི་རོ་ར། ས་ཆ་མང་ཕར་བ་ཡིན་ན། ལགས། ཨ་ནི་འདི་གར་ས་ཡང་ཆབ་ད། དཔེ་སྙིང་རྗེ་པོ་བཟོས་ད། ན་ཟིག་གི་ཟིག་ཆེ་ད། ལགས་སོ། ད་རེད་ད། ད་ཡང་སྨུག་པ་འཐིབས་ཏེ་ད། ད་ཅི་རང་ཉི་མ་ཤར་ཏེ་ད། གནམ་གཤིས་དེ་འདྲ་རེད་ཤག་ཡིན་ནའི་སྐྱིད་པོ་འདུག་གནམ་གཤིས་ཡ། ང་ཚོ་ག་འདྲ་འགྲོ་འདུག་གི་ལ། ཡ་སྐྱིད་པོ་ག་ལ་ད་ས་ཆ་ཕ་ཡི། ཡ་ག་ང་ཚོ་བོད་ཀྱི་ས་ཆ་འདྲ་བོ་ཅིག་ཡ། ལགས། ཨ་འདྲ་འདྲ་བོ་བྱས་ཅིག་ཡ་རི་མཐོ་ས་དེ་ས། ལགས། ལ་ས་མཐོ་ས་ལ་ཨ་འདྲ་འདྲ་བོ་བྱས་ཅིག་ཡ། ཁ་ཤས་ལ་ཡང་ཆར་པ་བཏང་། ཁ་ཤས་ལ་སྨུག་པ་བཏང་། ཡང་ཁ་ཤས་ལ་ག་རེ་ཉི་མ་འདྲ་བོ་ཚ། ལགས། ཡང་ཆར་པ་དེ་ག་རེ་སོ་སོ་བཏང་ཅིག་ཡ། ཨ་འདྲ་འདྲ་བོ་ཡ་སྐྱིད་པོ་ཐང་། ད་གི་ཨེ་སི་ན་འཛུལ་གི་འགྲོ་ཤི་ད་གི། རྣམ་པ་ཚོ་གཟིགས་དང་། ང་ཚོ་དེ་ག་མོ་ཊ་འགྲོ་ས་དང་མི་འགྲོ་ས། མི་འགྲོ་ས་དང་མི་འགྲོ་ས་རེད་ཤི། དེ་མི་འགྲོ་ས་དང་མོ་ཊ་འགྲོ་ས་འགྲོ་ཤི་ཡ། ད་ལྟ་དེ་ཁ་སང་བཟོས་དེ་ཤི་ར་དཔེ་ཡག་པོ་ཆགས། ཨོ། ག་ལ་ག་ཙམ་ཚ་ས་ཤི་ར། དེ་དང་བརྗོད་བྱ་དཔེ་ཡག་པོ་བྱས། ཨ་ནི་ག་རེ། གསལ་ཆ་ཡག་པོ་ཞིག་འདུག་ད་ཁོ་གློག་མེད་པ་ཡིན་ན་ཕལ་ཆེར་འདི་ཡིན་འདྲ་ཆགས་ཤག་དེ་གསལ་ཆ་དཔེ་ཡག་པོ་བྱས། ཨ་ནི་རྡོ་ད་ཅི་ཡོད་ར་བཟོ་སྟངས། བརྗོད་བྱ་ཡག་པོ། དཔེ་སྐྱིད་པོ་འདུག་ཡ་སྐྱིད་པོ་བཟོས་ཤག་ལ་ཡིན་ར། ཡ་ཁ་ཅིག་ཀུན་སུན་ཅེ་རེད། ཤིང་སྡོང་གང་ཅི་ཅག་ཅིག་ཧོ་དེ་ཧོ་ཏོ་ཤིང་སྡོང་མ་གཏུབ་ནས་ར། འདི། ཟི་རོ་ནང་དང་། འདི་ད་ཨ་མ་འདི་འདྲ་སྐྱིད་པོ་འདུག་འདི་རྣམ་པ་གཟིགས་དང་། ས་ཆ་འདིར་སྐྱིད་པོ། ཨོ་ཁེ། པ་ཡང་ཟ་ས་འགྲོ་མ་བྱས་ན་ད་ལྟ་འདི་ལ་དེ་ཉ་ཚོགས་རེད་འདུག་གལ་སྲིད་ཡང་དགུན་ཟླ་དུ་བ་རོ་ར་སི་འདྲ་བོ་དེ་འདྲ་ཕེབས་པ་ཡིན་ན། བེད་མ་ཁ་ཐུག་འགྲོ་ས་རེད། ཉ་ཚོགས་ཐུག་དེ་འདི་ལ་ཁ་ཚོ་ཕྱིན་སོ་ཡ་དེ་འདི། སོ་ཡིན། ཟབ་ཟབ་བཞིན་འཕྲོད་དགོས་ཤིག་གལ་ཆེན་པོ་རེད། བ་ཤིམ་ལ་འདི་བ་ལ་ལམ་ཁ་དཔེ་ཀོན་ཇེ་སི་རེད་ཡ། དེ་ཚོ་ཏོག་ཙམ་སྒུག་འདུག་ཨོ་དེ་གི་ང་ཚོ་མི་གི་ཆོ་ར་ཤིམ་ལ་ད་ཁྱེད་ཚོ་དེ་ན་ཁྱེད་ཚོ་སླེབས་ཡོད་ན་ཧ་གོ་གི་རེད་ཡ། ལམ་ཁ་ཁོ་ན་ཡོད་ར། མོ་ཊ་འདི་གམ་ཙམ་འགྲོ་འདི་གམ་ཙམ། ཞེས་ཞེས་རེད། རེད་ད་ང་ཚོ་ད་ཧ་ད་མ་ལོ་འགྲོ་དུས་དགེ་བཤེས་ལགས་དང་ནི། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་འདི་རང་རེད་ད་ད་འདི། ད་ཅི་གི་ལ་ལ་ས། དེ་ར་སི་ནས་ལེན་ན་ད་ར་རྐང་པ་མ་འགྲོ་ན་ད་བེད་འགྲོ་རི་འགྲོ་ཟེར་རེད་ཤག་བེད་ཁོ་རང་མ་འགྲོ་ཟེར། ཨ་དེ། འདི་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ངས་སྟོན་གོ་ད་མ་ལོ་ད་དཔེ་སྙིང་རྗེ་མོ་མཐོང་གི་རེད་ཡ། ཁ་སང་ནས་རྒྱག་རྒྱག་བསམ་དེ་ནི་དེ་ནང་འདི་བ་ལ་དེ་བ་འགྲོ་ཞིག་འོ་དེ་ལས་མ་ས། དེ་རིང་རྒན་ལགས་ཀྱིས་ང་ཚོ་ཁྱབ་པ་འགྲོ་ལ་ས། འོ་དེ་བྱས་ནས་འོ་དེ་རེད། ཨོ་ཁེ། ཡང་རིང་ཞིག་འདི་ཤིམ་ལ་སླེབས་ཟིན་ར། འདི་ཉི་མ་10། ཆུང་ཆུང་འགྲོ་ས། ཨ་ནི་ཡང་ད་དེ་ལ་གནམ་གཤིས་ད་ཆར་པ་རྒྱག་བསྡད་འདུག་ཡིན་ནའི་མང་ཆེ་འགྲོ་ད་སྨུག་པ་དང་དེ་དཔེ་སྙིང་རྗེ་མོ་ཆགས་ཡོད་འདུག་ད་ཨ་འགྲོ་རེད། དེ་ལ་ཡང་རྐང་པ་ཡོད་མགྱོགས་པོ་དེ་ལྷག་པར་ཁྱེར་མི་འདུག Government School། ཀོ་ལེཇ་རེད་ད། ལས་ངའི་སློབ་གྲྭ་རེད་བསམ་སོང་། ད་མཐོ་སློབ་རེད་ད། ཕ་གི་དེ་ཁ་བྱང་ཕ་གི་དོ། སྙིང་རྗེ་མོ་རེད། ཆུང་ཆུང་ཆེ། དེ་ལ་ཁ་ལོ་རེད། ད་མི་འགྲོ་ས་ལམ་ཁ་དེ་བཟོས་རེད་ཤག་ད་ང་ཚོ་དེ་འདྲའི་བྱས་ནས་ཕེབས་ལ་ཆུ་ཆུ་ཕེབས་ལ། དེ་བ་ཕེབས་ལ་ཨོ་ཉན་པ་ཡོད་ད། ཙ་ཙ་ཞེ་དྲག་མ་འགྲོ་ན་ཡག་ག་རེད། ད་སྨན་ཁང་འདི་སླེབས་ཚར་ན་ཁྱེད་རང་ཚོ་ཕལ་ཆེར་སྐར་མ་5་ལ་ང་ཡིན་གྱི་རེད། ཤིང་ཏོག་སྨན་ཁང་ཆེ་ཤོས་ད་ག་རང་རེད། མིང་ལ་Indira Gandhi Medical College and Hospital། མི་ཚང་མ་ད་ག་རང་འདི་རེད། ཁ་ཆེ་རེད་ཤག་གི་ལ་དེ་ཁ་ཆེ་ཡིན་ས་ན་ས་ཚ་ཡིན་ན། ས་ཞིང་ཚོ་རེད་ཤག་ད། མེན་ཕ་ལེ་འགྲོ་ཆེན་ས་རེད། ཚང་མ་ལྟ་སྟངས་དཔེ་ཞེ་ན་ཚོ་ལྟ་དེ་ཤག་ཁ་ཆེ། ཨ་ནི་མ་ས་ཞིང་ཚོ་འགྲོ་ཆེན་ས་རེད། ཅི་ཟེར། ད་ཁོ་ཚོ་ལྟ་དེ་ཤག་རེད། ཁྱེད་ས་ལུག་མི་སར། གཙང་གཙང་བཟོས་ཤག་ད། དཔེ་གཙང་། དྲག་ཤོས་ག་འདྲ་འདུག་ག་གོ། ཨོ་གི་ལེ་གི་ལེ། དྲག་ཤོས། སྨན་ཁང་ག་འདྲ་ཆེན་པོ་འདུག་འདི་ཚང་མ་སྨན་ཁང་རེད། ཤིང་ཏོག་བཞོན་ན་མེད་ན། སྨན་ཁང་གི་ཀོ་ལེཇ་མཐོ་སློབ། ཨ་ལེ་བ་ལ་མཐོ་སློབ་ཡོད་རུང་དྲན་པ་བརྗེད་ཁོང་ད། བ་མཐོ་སློབ་བྱས་ཕ་གི་སྨན་ཁང་དེ་ཟེར། སྔོན་མ་གི་ཨིན་ཇིའི་ཁང་པ་གཉིས་པ་བརྗེད་རོགས། ལའོ། དེ་རང་ཅག་རེད་ལ། ཨོ། དེ་ལ་མ་རྒྱ་ཆེ་བྱས་ནས་ནི་ཆོས་བྱེད་ཀྱི་རེད། འདི་མཐོ་སློབ་རེད། ཡོད་ཆེན་པོ། དཔེ་ཆེན་པོ། ལ་ཤིང་ཏོག་བཙོང་མཁན་མང་པོ་འདུག་ཤིང་ཏོག་བཙོང་མཁན་དཔེ་མང་པོ་རེད་ཤག་ཤིང་ཏོག་དེ། ད་འདི་ང་ཚོ་ལི་ལ་ཡོད་དེ་ལི། ལི་ར་གི་ལ། ལི། ये क्या बना रहे हो? हाँ जी, हाँ जी। हाँ, तीनों का कुछ ये मनाली का। मनाली। हाँ। सॉफ्ट वाला। नीचे। थोड़ा सा ही। ཆེན་པོ་དེ་གི་ལ། ལི་ཨེ་ཆེན་པོ་དེ་ལི་སྔ་མོ། किलो कर दो, आधा किलो, आधा केजी। आधा केजी, आधा केजी। གནམ་གཤིས་ད་ད། དེ་ལ་ཞིམ་པོ་བྱུང་ཚེ། ག་དེ་ཞིམ་པོ་འདུག་ཀུ་ཤུ། ཀི་ལོ་ཕྱེད་ཀ་ཉོ་ཡ་ཆེ་ཡིན་པ། Very good. ཁོ་ཡང་དེ་ཞིམ་པོ་འདུག་ད་ད་ལ་སང་ཡ། འདི་ལ། ཏེས་ཅེ་ལ་སོང་། आधा किलो। अच्छा, papaya? बस, बस। Sweet, nice. ད་ཁོ་མང་མང་ལེ་ད། A few moments later. མར་རོར་རྒྱབ་དེ་རེད། ང་ཚོ་ད་སླེབས་འགྲོ་ཡོད་ར། དེ་ལ་ཁ་ལག་ཟ་ས་དང་། ད་གྷན་དྷི་ཐང་སླེབས་འགྲོ་ཡོད། གྷན་དྷི་ཐང་སླེབས་འགྲོ་ཡོད་རེད་ར། དེ་རིང་མི་ཞེ་དྲག་མི་འདུག་ཡ། ཨ་མ་སི། དགོང་དག་སྟེ་བ་མི་ཏེས་མང་པོ་འགྲོ་ཆེ་ཡོད་ད་གི། ཨོ་ཀེ། ཕ་གི་གྷན་དྷི་ཐང་ལ་སྟོན་དགོས་ད། དེ་ནས་གང་ང་ཚོ་སྒེར་ལངས་ཟེར་ག་རེ་གོལ་ག་པ་ཟ་འགྲོ་དེ་རེད། ཉན་ད་བིའུ་སྟོན་དགོས་ར། ད་གྷན་དྷི་ག་རེ། གྷན་དྷི་ཐང་། གྷན་དྷི་ཐང་། གྷན་དྷི་ཐང་སླེབས་འགྲོ་ཡོད་རེད། དེ་ལས་ནི་གྷན་དྷི་ཐང་སླེབས། ཨོ་ཀེ། Now we are almost there. པ་ནི་པུ་རི་བཙོང་ས་རེད་གི་ལ་ཤ། པ་ནི་པུ་རི་བཙོང་ས་རེད། པ་ནི་པུ་རི་སྐད་གྲགས་ཆེན་པོ་ཡོད་རེད། ང་ས་གི་ལ། ཤིམ་ལ་བྱོན་ན་མིན་ན་རེད་གི་ལ། འདི་ལ་ས་དེ་ཡོད། དེ་གི་ལ་རྗེས་ལ་ག་འདྲ་ཆགས་ལ་ལ་ཁྲོ། ཁྲོ་འདི། ད་དེ་པོ་དེ་ཙ་ལ་ལེ་ཡིན་པ་ཤ་ཁོ་སྟོང་པ་རེད་ཤ། མི་ཅི། ཡང་ཚོ་པ་པྲི་ས་ལེ་ཡིན་པ། ཨ་མ་སི་པ་པྲི་དེ་གོ་ཆ་ཤ། ཨོ་དེ་རེད། རོ་ས་ག་དེ་དེ་སེ་ར་ས་ཉི་མེ། ཨོ་ཀེ་ཀེ་ལ། སྔ་མོ་རེད་ག་རེད། དེ་སུ་ལ་ཤ་ཤ་གི་ལ་སན་ད་གྲོ་ད་ད། ཨ་ངའི་གྲོ་ད་ཡིན། ཅིག་སན་ད་ད། ཡག་པོ་ད། དཔེ་ཞིམ་པོ་ཞིམ་པོ་ད་གི་ལ། ཨོ་ཀེ། ཨོ་ཀེ། དེ་སུ་མི་ག་ལ་ད་གོལ་ཀོ་པ་ས་དེ་རེད་གོལ་ཀོ་པ། ཨོ་དེ་གོལ་ཀོ་པ་འདྲ་བོ་ལབ་འདུག་ད་ང་ཚོ་པ་ནི་པུ་རི་ལབ་འདུག་དེ་རེད་འདུག་ས་ཡོད། ཨོ་ཀེ་ཨོ་ཀེ། ང་ད་དེ་མི་འདྲ་བོ་དགའ་ཡོད་ཡིན་ན་ཁོ་ག་ཅི་སོང་མི་སེམས་ཁྲལ་སོང་། གི་ས་དེ་གི་ལ་ས། ཁོ་ག་འདྲ་སོང་ད་ད་ལ་སོ་ར། ཡག་པོ་ད་གི་ལ། ག་ཚོད་རེ་ཊིང་ག་ཚོད། ལྔ་ནས་ག་ཚོད། ལྔ་ནས་བཞི། ལྔ་ནས་ལྔ། ཨོ་ཁེ་ཨོ་ཁེ། ཨོ་དེ་རེད། འདི་ཚོ་ཤིམ་ལ་ག་ཚོད་ཡོད་ན་མེད་ན་དེ་ག་འདི་ཅོག་ལེ་རེད་ཡ། ཨོ་དེ་ཅིག་ཡོད་ཤི་དེ་ད། ཨ་ཕ་གི་དོ་དེ་ཕེ་མ་སི་དེ་ང་ཚོ་ཅར་ཆི་ད་ཤིམ་ལ་ག་ཚོད་ཡོད་ན་མེད་ན། ཨ་ནི་རྒན་ལགས་ཀྱིས་ད་འགྲེལ་བཤད་ཞིག་ཡོད་ལ་ཟེར། ད་ལྟ་དེ་ང་གཉིས་སླེབས་ས་དེ་སི་ལ་ཡི་ད་ལྟ་གྷན་དྷི་ཐང་ལ་དེ་ས་ཆ་ཨ་ཏེ་སི་ཁ་ལ་ད་རྒྱལ་ས་མི་ཚང་མ་ཡུལ་སྐོར་སྤྲོ་འཆམ་ཡོང་ས་དེ་རེད། ཨ་ནི་དེ་ལ་ག་རེ། ཨོ་ཁེ། ཁ་སང་རང་དེ་མོ་དི་དེ་ལ་ཕེབས་དེ་ལ་གཏམ་བཤད་ཆང་དེ་ཆེ་ཆེ་རེད། མོ་དི་ཐེངས་གསུམ་བཞི་དེ་ལ་ཕེབས་ཚར་རེད་ལབ་འདུག་ལགས་སོ། ད་དེ་རྒྱལ་ས་དེ་ད་ལྟ་སི་ལ་གི་རྒྱལ་ས་ལ་ས་ཆ་གནད་འགག་ཚ་ཤོས་ཅིག་ཆགས་ཡོད་རེད། ལོ་རྒྱུས་ཆ་ནས་རོ། ལགས་སོ། ས་སྔ་མ་དབྱིན་ཇིའི་སྐབས་ལ་ཡ་ད་ལྟ་དེ་ལ་ཡ་ཨ་ནི་རྒྱལ་ས་གི་ད་ལྟེ་བ་འདྲ་བོ་དེ་དེ་རེད་ལབ་འདུག་ལགས་སོ། ད་ལྟ་ཚང་མ་ད་ལྟ་འདིའི་ས་ཆ་ལ་མང་ཤོས་དེ་ཡོད་ར་གི་ལ་འཚང་ཁ་ཧ་ལ་བ་ད། མི་མང་ཤོས། མི་མང་ཤོས་ཡུལ་སྐོར་སྤྲོ་འཆམ་ནི་གཙོ་བོ་འདི་རང་ལ་རེད། ད་ཕ་གི་ལ་ནི་བུག་ཨེག་ཟི་བི་ཤན་འདྲ་མང་པོ་ཚུགས་ཤག་བུག་ཕེར་འདྲ་དེབ་འདྲ་ཉོ་དགོས་ན་ར། ཨོ་དེ། ཁ་ཅིག་ང་ཚོ་སློབ་ཕྲུག་ཚོ་དེ་ལ་ལྟ་ག་འགྲོ་རེད། ར་གི་ལ་ང་ཚོ་སློབ་ཕྲུག་ཚོ་དེ་ལ་ལྟ་ག་སླེབས་ར། སློབ་ཕྲུག་འཛིན་གྲྭ་10པ་9པ་དང་10པ་ཚང་མ་དེ་ལྟ། ཨོ་ཁེ། ཨ་ནི་ཐེང་གུ། ཀེ་ལ་ཚ་བ་ལ་ལྟ། ཐེང་གུ། དེ་སྤུ་གཉིས་བྱས། ག་རེ་བྱས། འདི་ལྟ་ཡ་ཆེ་མ་ལྟ་ད་ང་ཚོ་དམག་མི་ཡ་དམག་པ་ཅིག་ལྟ་དེ་རེད་མ་གཏོགས། བོད་ད་ལྟ་ང་ཚོ་ནང་ཆེན་རྒྱུན་དུ་ཞོན་དེ་ལྟ་དེ་མ་རེད། རྒྱུན་དུ་ཞོན་དེ་ལྟ་ཨེ་འདྲ་ཆེན་པོ་ཡོད་པ། ར་གི་ལ། ཆུང་ཆུང་འདྲ་པོ། ཆུང་ཆུང་འདྲ་པོ། ད་དེ་ག་ལ་ན་ད་ལྟ་ཀུ་རུ་ལ་ཡ་དེ་ཡོད། ལ། ཀུ་རུ་ལ་ཡ་དེ་ལ་ང་ཚོ་ན། ག་ལ་རེད། ཀུ་རུ་ད་ལྟ་ལྟ་ཚོ་ལྟ་ཚོ་ཚང་མ་ག་རེ། དམག་མི་ལྟ་དེ་རེད་དམག་མི། དམག་མི་ལྟ། དམག་མི་ཞོན་དེ་ལྟ་ཅི་ཡོད་དེ་རེད། གི་ལ་ཟི་གཉིས་ཀ་དེ་ན་ཤོང་མི་འདུག་ཨ་ནི་ཤི་ལ། མི་གཉིས་མགོ་ཆེན་པོ་རེད་དོ་དེ་ཕྱི་ནས། ད་རྣམ་པ་ཚོ་དེ་ལ་ཅི་སྲིད་ད་དེ་དེ་ཁང་པ་ཞིག་འདུག་དེ་དབྱིན་ཇི་ཁང་པ་དེ། གང་ལ་ག་རེ་རྡོ་ལེབ་རེད་ཟེར་ཏོ། རྡོ་ལེབ་རེད་ད་ག་རེ། རྡོ་ལེབ་ཅང་ཅང་ཟེར་འཇོག་རེད། ཕར་ཚུར་དེ་གི་ལང་ཚོ་ཕེ་ཡག་པོ་ཞིག་མཐོང་གི་ར། ཨོ་ཡ། དེ་དེབ་ད་ད། མ་མ་མ་མ། དེབ་ཨེག་ཟི་བི་ཤན་ག་འདྲ་ཡག་པོ་འདུག་དེ་དེ་འདྲ་ཡག་པོ་ཞིག་ཤེས་གི། ཁོ་ཚོས་དེ་འབྲི་སྟངས་བྱོས་ར། དེ་སྙིང་རྗེ་པོ་འབྲི་གི་འདུག་ཨ་ནི་འགྲེལ་བཤད་ཏོག་ཙམ་རྒྱག་གི་འདུག་དབྱིན་ཇི་གི་ད་ལྟ་བར་རྒྱ་གར་རང་བཙན་ལེན་ནས་ད་ལྟ་བར་དུ། ཨ་ནི་དེ་ད་ད་དུང་དེ་འདྲའི་གཙང་མ་བྱས་བསྡད་བྱས་ར། ལགས་སོ། འདི་རྒྱུ་ཆ་ཧང་སང་ཡག་པོ་རེད། རྡོ་དང་ཤིང་དང་རོ། ལགས་ཀྱི། ཨ་ནི་འདི་ག་རེ་ཟེར་ད་གནམ་གཤིས་གྲང་ས་ལས་དམིགས་བསལ་གྱི་ཁྱད་ཆོས་ཡོད་ངེས་རོ། དཔེ་དེ་གྲང་མོ་མ་ཡིན་གྱི་དེ་འདྲའི་ཁྱད་ཆོས་ཆེ། ཨ་ནི་དྲོད་པོ་ལྷག་པོ་ཆེ། ལགས། ད་ཡི་གནམ་གཤིས་ཚ་བ་ཆེ་གི་སྐབས་ལ་དབྱར་ཁ་ལ་ཡང་སྐོར་ལ་བསིལ་དྲོད་ཤུགས་ཆེན་པོ་ཡོད་པ་ཆེ། ལགས་སོ། རོ། དེ་འདྲའི་ཆེ། རྒན་ལགས་འདི་ཡང་ད་འདི་ག་ལ་ལོག་འགྲོ་ཟིག་ག་གི་ལ། མཚན་ལ་ཡོད་སྙིང་རྗེ་མོ་ད། ཡ་སྙིང་རྗེ་མོ། མི་དང་ཚང་མ་དེ་ལ་ཡོད་ར་པར་རྒྱག་ལེ། པར་རྒྱག་ལེ་རེད། དེ་ཡང་ལོ་རྒྱུས་ཐག་རིང་པོ་དང་དེ། ཤིང་སྐས་འཛེག་ག་ནས་སྐྱིད་པ་སོ་སོ་དེ། ཨ་ལ་འགྲོ་སོ། གང་འགྲོ་གི་ལ། ད་དེ་ནས་ཤོར་ཀཊ་ཡོད་རེད་ཡ། ཕ་གི་ནས་ཡང་དེ་སྐོར་ར་རྒྱག་འགྲོ་ཡོད་ཞིག་ཡོད་རེད། ལ། ད་ཕ་གི་ད་གི་ལ། དེ་ནས་འོར་མ་འགྲོ་ར་ང་ཚོ་བོད་པ་ཟ་ཁང་ཆུང་ཆུང་ཞིག་ཡོད་ར། ལགས་སོ། ཨོ་ང་ནི་དེར་འགྲོ་དགོས་བསམ་གི་ཡོད། ད་ཡིན་ན་གང་ལ་ཡང་ཏའི་ཏའི་བྱས་རེད། པན་པུ་རི་མོ་ཟ་ར། གྲོད་ཁོག་ཡང་རྒྱག་མཁན་འགྲོ་བྱས་སོང་། ལགས་སོ། འདི་འདི་རེད། ག་ལེ་རེད། ཤོ་རུམ་དུ་ཚོང་ཁང་འགྲོ་ལེ་ར་གི་ལ། ད་འདི་ན་ང་ཚོ་ག་རེ་ཟེར་གི་རེད། ད་ཁྲོམ་ཆེ་ཤོས་འདྲ་བོ་བྱས་ར། ཁྲོམ་ཆེ་ཤོས་འདྲ་བོ། ཚོང་ཁང་ཆེ་བ་དང་སྐད་གྲགས་ཆེ་བ་དང་ད་ཀམ་པ་ནི་ལེ་བ་རེད། ཆེ་ཤོས་འདྲ་བོ་ཡོད་ས་དེ་འདི་རེད་ཀྱི། ལགས་སོ། ད་ཨེ་ཌི་ཌ་སི་ལ་ཡོད་དོ། ཨེ་ཌི་ཌ་སི་བྱས། པུ་མ་བྱས། ལི་ཝའི་སི་བྱས། ནའི་ཀི་མཐོང་མ་སོང་། འདི་ག་རེ་ཟེར། དེ་གང་དེ་བ་མཐོང་སོང་སོང་མ་རེད་གི་ལ། ནའི་ཀི་དེ་མི་འདུག་མི་འདུག་གི་ལ། ཨེ་ཌི་ཌ་སི་འདུག་ནི་འདི། པུ་མ་འདུག་དེ། པུ་མ་འདུག་ར་གི་ལ། ཨ་ནི་འདི་འདུག་ག་རེ་ཟེར། ཝུ་ཌི་ལེན། ཝུ་ཌི་ལེན་ར། ཝུ་ཌི་ལེན། ཝའིལ་ཌི་ཀྲེབ་འདུག་མེ་ཌམ་འདུག་ད་ལུའི་སི་ཕི་ལིབ་སི་ཚང་མ་རེད་ད། པེ་ཤ། ཨ་ལ། ཕ་གི་ལ་ད། ད་ཅི་ཁང་པ་ཞིག་ད་ཕ་གི་ད། ད་ཕ་གི་ཞིག་ད་འོ་དེ་རེད། 50/50། The United Colors of Benetton ལབ་ད། དེ་ལ་ནི་བུག་ཤོབ་ཆེན་པོ་ཞིག་ཡོད་དེ། Asia's Book House ལབ་ད། དེ་ལ་དེབ་ཡག་པོ་རེད་ད། ཨ་ནི་བར་ཚོང་ང་། དེ་ལ་ར་ཨེག་ཟི་བི་ཤན་མང་པོ་ཚུགས་འདུག་ར། ཨ་ནི་དེ་རིང་ཁྱེད་རང་ཚོ་ཝར་ཅུ་ཨལ་ཊུར་ཡིན་ད་སིམ་ལ་བ་ཆེ་ལགས་ཀྱི་ལ། 40%ཆ་རེད་ནས་གོང་ཡོད་ཆེན་པོ། ཨོ་ཤི་ན། ད་དེ་ལ་ཁྱད་ཆོས་ག་རེ་རེད་ཟེར་ན་ང་ཚོ་དེ་རྒྱལ་ས་གི་དེ་ཡུལ་སྐོར་སྤྲོ་འཆམ་ཡོང་ས་རང་ལ་ག་འདྲ་ཅིག་བཏང་ཆོག་མི་འདུག་ར། མི་ཚང་མ་ལེབ་ལེབ་བྱས་འགྲོ་ཡ་དོ། རེད། ག་འདྲ་གཞན་ཡང་ག་འདྲ་ཚང་ཁ་ཆེན་མོ་དཔེ་ག་ལ་དོ་ཡ། དེ་སྐྱིད་པོ་བྱས་འགྲོ་ཡ་རེད། དེ་ཧོ་ཊེལ་ཀི་ལག་སྐད་གྲགས་ཚ་ཤོས། ཨ་ནི་དགེ་ལགས། དེ་ནི་ཁ་ཡ་རེད། བིའུ་ཡག་པོ་རེད་ད། དེ་རང་རེད་ད་བིའུ་ཡག་པོ་ཡོད་ན་མིན་འདི་རེད་ད། ཨོ་དགེ་ལགས། ཕ་པི་གེ། ཨིན་ཇི་དང་བོད་པ་ཆིངས་བཞག་ས་རེད་ཇོ། ཆིངས་བཞག་ས། ག་འདི་གི་ལ། ཨེ་རམ་སི་ཊུ་ཌི་ཡོ་ལས་ཇོ། ཕ་གི་ཁ་ཊ་ཝར་ཡོད་གི་འགྲོ་དེ་རེད། ཆིངས་བཞག་ས། ཤིམ་ལ་ཆིངས། ཨོ་ཁེ་ཨོ་ཁེ་ལགས་སོ། འདི་ང་ཚོ་ཏེས་ཀ་མ་སི་ཊར་འདི་ཆོ། ཏེང་གོ་ལ་དེ་ག་ལ། ཏེང་ཏེང་ཆེ་གོ་ལ་དེ་ག། ཏེང་ཏེང་ཆེ་གོ་ལ་དེ་ག། ཏེང་ཏེང་ཆེ་གོ་ལ་དེ་ཏེས་ཀ་ག་ལ། ཨོ་དེ་རེད། དེ་ནི་བོད་ཡིག་ཆེན་མོ། དེ་ག་ལ་ཡོད་ན་མེད་ན་ག་ལ་དེ་རེད་ད། འདི་གི་ཧོ་ཊེལ་ཀི་ལག་འདི་དཔེ་རྙིང་པ་རེད་ཤག་འོ་འདི་བྱས་ན་Grand Heritage Hotel since 1898། དེ་འདྲའི་རྙིང་པ་ཡིན་ས་རེད། ཡག་པོ་ཧ་གོ་མེད་ར་འགྲོ་རྙིང་པ་ཞིག་རེད་ཡ། ཨིན་ཇི་ཁང་པར་དངོས་གནས། ཨིན་ཇི་ཁང་པ་རང་རེད་ཤག་ད། དཔེ་རྙིང་བྱུང་། ཞག་པོ་གཅིག་ལ་སྒོར་མོ་10000་རེད་ལ། ཞག་པོ་གཅིག་ལ་10000་ར། 10000། ཤིམ་ལ་དེ་གལ་སྲིད་ཁྱེད་ཚོ་སླེབས་ར་བྱེད་ན་ར། རུམ་ག་རེ་ག་ལ། ཕལ་ཆེར་སྟོང་ཕྲག་གཉིས་གསུམ་ལས་ཉུང་བ་རག་གི་མེད་ཀྱི་རེད། ཁག་པོ་ཡིན་གྱི་རེད། ཁག་པོ་ཡིན། Tourist place ར། ཆོ་ཊ་ཤིམ་ལ་ལ་ཏེས་ཤིག་ཨིན་ཌི་རང་ད་རག་མ་རེད། དེ་ལ་ཁྱེད་རང་གཟིགས་དང་། ཧོ་ཊེལ་མང་ཆེ་དཔེ་རྫིག་པོ་རེད། ར། བིའུ་དཔེ་ཡག་པོ་རེད། ཨེ་འདྲ་རེད་ད། གལ་སྲིད་སླེབས་ཡ་བསམ་བློ་ཐོག་གི་འདུག་ན་ཏེ་ཞིག་སྦ་ཁུག་མཐུག་པོ་དགོས་རེད་རག་གི་ལ། སྦ་ཁུག་མཐུག་སུ་དགོས་རག་གི་ལ། དེ་ནས་ང་ཚོ་བསྡད་དེ་ཨ་ནི་ངས་ཁྱེད་ཚོ་ལ་Old Bus Stand འདྲ་ཅིག་སྟོན་གོ་ར། ཕ་བི་གི་building སེའུ་ཞིག་ད། འོ་དེ་side ལ་Old Bus Stand རེད། ང་ཚོ་bus stand གཉིས་ཡོད་རེད་ཡ། དེ་ལ་Old Bus Stand གཅིག་ཡོད་རེད། འདི་ནས་ཕར་འགྲོ་ར། New Bus Stand གཅིག་ཡོད་རེད། ཕ་གི་ལ་ང་ཚོ་ལྟད་མོ་ལྟ་ས་དང་ཚང་མ་ཡོད་རེད་ཡ། ཨ་རིང་ཉི་མ་ཞིག་སྟོན་ཡོང་ར། མ་རེད་གི་ལ། མི་ཚོ་ལམ་ཁ་འདི་ཁ་ལྟ་ནས་ཁོ་རང་ཡ། སྐྱིད་པོ་ཚོར་གི་ཡོད་ད། ད་གི་ལ། ད་དེ་ནས་འགྲོ་དེ་ར། ལམ་ཁ་ལམ་ཁ་འགྲོ་དེ་ན་ཡ་ར་ང་ཚོ། ཆོ་ཊ་ཤིམ་ལ་སླེབས་རེད། དེ་ལ་waterfall འདྲ་ཆུང་ཆུང་ཞིག་ཡོད་རེད། artificial རེད། ནས་པམ་ཞིག་ཡོད་རེད་ཡ། ཨ་ནི་season ལ་ཡ་ར་ཁོ་རང་ཚོ་སྒང་ནས་ཆུ་བཏང་གི་རེད། ཨ་ནི་ཁོ་རང་ལ་ཆུ་བཀག་འགྲོ་གི་རེད། ང་རང་ཚོ་བརྗོད་ན་མེད་ན་མོ་དེ་ཅིག་ག་བ་ལྟ་ན་ཁོ་རང་པར་རང་རེད་ཤག་གཉིད་ལམ་ན་མ་འཁོར་ཟེར་ཤག་ད། ཨོ་ཁེ། འདི་ཡང་འདི་ལ་ཧོ་ཊེལ་རྫིག་པོ་ཞིག་ཡོད་རེད། ད་འདི་ཡང་ད་རྩེད་ཐང་འགྲོ་ཟེར་ཤག་ཧ་མོ་ག་རེ་འགྲོ་བྱས་ན། ལྟད་མོ་ལྟ་ས་རེད་ཤག་ད་གི་ལ། འདྲ་གི་ལ། ད་གི་ལ་ཨ་ནི་ད་ང་ཚོ་ལས་འགྲོ་དུ་ར། གར་གཏོང་དུ་ཉི་མ་གཅིག་གིས། ཐང་ཆད་ས་གི་ལ། ཨ་ནི་ཡུ་ཊུབ་སོགས་གང་ག་ཆང་ཆང་འགྲོ་ད་ཚང་མ་ལས་ད་ནང་སླེབས་འགྲོ་ཡོད། ཨོ་གི་ལ་ཅེས། ཨ་ནི་ཅེས། དེ་ར་གི་ལ་ཚང་མ། ཨོ་ཁེ། ཨ་ནི། ཨ་ནི་གི་ལ་last ཐ་མ། ཐ་མ་དེ་ལ་བསྟན་འཛིན་ཟླ་བ་ལགས་ཀྱིས། ཨ་ནི་ཡུ་ཊུབ་ལ། ཨོ་ཁེ། སབ་སི་ཀ་རའིབ་བྱེད་རོགས་གྱིས། མི་ཤེས་ཚར་ལས་ཟེར་བ། ཨ་ནི། ཐལ་མོ། ཐལ་མོ་གནང་རོགས་གྱིས། དགའ་རྟགས་རག་གི་ལ། དགའ་རྟགས། ཨོ་དེ་འདྲས་གནང་རོགས་གྱིས། ཨ་ནི་ཆོ་ཊ་མོ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཨོ་ཁེ་གི་ལ། Thank you.